ད་བྱུང་ཡོད་ཞུ་ནི་ཡིན། དེ་ང་རང་གིས་ད་ཨིན་དི་ཡེ་ཤེས་ཀྱི་དབང་ལུང་ཞུ་ས་དེ་ལས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རྡོ་རྗེ་འཆང་གི་སྐུ་མདུན་ལས་ད་ཐོབ་པ་ཡིན། དེ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རྡོ་རྗེ་འཆང་སྐུ་མདུན་ལས་ང་གིས་ཚར་བཞི་ཐོབ་འདུག་ཨིན་དི་ཡེ་ཤེས་དབང་དེ་ད་ང་རང་གིས་ཟ་མ་འདྲ་མམ། ཧེ་མ་ང་ཆུང་ཀུ་ལོ་8་དེ་གི་སྐབས་ལུ། དེའི་སྒང་མཁྱེན་བརྩེ་རྡོ་རྗེ་འཆང་གིས་མར་སི་སི་ནང་ལུ། ཁོ་རང་གི་གཟིམ་ཆུང་ནང་ལུ་སྦེ་ཨིན་དི་ཡེ་ཤེས་ཀྱི་དབང་དེ་གནང་ཡི། ད་དེ་སྒང་ང་བཅས་ཞུ་མི་ལེ་ཤ་མེད། དེའི་སྐབས་སུ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ། སྙུང་གཞི་མཁན་རིན་པོ་ཆེ་སྐུ་གོང་མ་རྣམ་པ་གཉིས་གཙོ་བོར་གྱུར་པའི་ང་བཅས་ཞུ་མི། ད་ཧ་ལམ་མི་10་ཐམ་11་ཡོད་པ་ཨ་ནི་ཅིག་ལུ་རིན་པོ་ཆེ་ཁོ་རང་གི་གཟིམ་ཆུང་ནང་ལུ་སྦེ་ཧ་ལམ་ཟླ་བ་གཅིག་དེ་བཞག་ནི་སྦེ་ད་དེ་སྒང་ལྷོད་ལྷོད་སྦེ་ཨ་ནི་སྦེ་དེ་སྒང་གནང་ཡི། ཐེངས་དང་པོ་དེ་ཨ་ནི་སྐབས་ལུ་ཐོབ་ཐོབ་མས། དེ་ལས་ཐེངས་གཉིས་པ་དེ་ཕར་ནེ་པཱལ་ཀ་ནི་བཤད་སྒྲུབ་གླིང་ལུ་དེ་ལས་མཆོག་གླིང་གི་གཏེར་གསར་གྱི་དབང་ལུང་གནང་པའི་སྐབས་སུ་ཡང་ཨ་ནི་གི་མཇུག་ལུ་ད་རུང་ཨིན་དི་ཡེ་ཤེས་ཀྱི་དབང་ལུང་གནང་ཡི། དེའི་སྐབས་སུ་ང་གིས་ཚར་གཅིག་ཐོབ། ད་དེའི་སྐབས་སུ་དེ་དབང་གསན་མི་གི་གྲས་ལུ་དེ་བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན་ལེ་ཤ་ཡོད་པ་ཡིན། དེ་ལས་ཐེངས་གསུམ་པ་དེ་ང་བཅས་ནཱ་འབྲུག་བདེ་ཆེན་ཆོས་གླིང་ཕོ་བྲང་གི་རྒྱབ་ཁ་ལུ་རིན་པོ་ཆེ་ཁོ་ར་གི་གཟིམ་ཆུང་ཅིག་ཡོད་པ། ཨ་ནི་གི་གདོང་ཁ་ལུ་རྒྱལ་ཡུམ་གྱི་སྤྲོ་ཁང་ད་ལྟོ་ཡོད། ཁྱིམ་ཨ་ནི་སྒོར་སྒོར་འབད་མི་ཅིག་ཨ་ནི་ནང་ལུ་སྦེ་ཡང་ཨིན་དི་ཡེ་ཤེས་ཀྱི་དེ་དབང་ལུང་ཆ་ཚང་ཅིག་ཞིབ་ཅིང་ཕྲ་བ་སྦེ་དེའི་སྒང་དུས་ཡུན་ཧ་ལམ་ཟླ་བ་གཅིག་དེ་ཅིག་གནང་པ་ཡིན། དེ་ལས་བཞི་པ་དེ་ཕར་ཁམས་ཞེ་ཆེན་དགོན་པ་ལུ་སྨིན་གླིང་གི་འདོད་འཇོ་བུམ་བཟང་གི་དབང་དེ་ཚུ་གནང་སྦེ་ད་ཨ་ནི་གི་རྟིང་བདའ་སྟེ་ཨིན་དི་ཡེ་ཤེས་ཀྱི་དེ་དབང་ཅིག་གནང་ཡི། ཨ་ནི་འབད་ནི་ད་ཡོངས་བསྡོམས་ང་གིས་ཚར་བཞི་ཐོབ་འདུག་ང་ར་གིས་ད་ཐོབ་ཐངས་སྐོར་ལས་ཞུ་བ་ཅིན་ཨ་ནི་སྦེ་ཨིན་པས་ན།